ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཧྥ་རན་སི་བོད་རིགས་གསར་འགྱུར་བརྙན་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་པ་རྡོ་རྗེ་བཀྲ་ཤིས་ཡིན། དེ་རིང་ཕྱི་ལོ་2022ཕྱི་ཟླ་5པའི་ཚེས་28རེས་གཟའ་སྤེན་པ་རེད། ཐེངས་འདིའི་གསར་འགྱུར་ལེ་ཚན་ནང་། ཕྱི་ལོ་2022ཕྱི་ཟླ་5པའི་ཚེས་26ནས་29ཡི་བར། ཉིན་གྲངས་བཞིའི་རིང་། ཧྥ་རན་སི་བཀའ་བརྒྱུད་སྨོན་ལམ་ཆེན་པོ་ཐེངས་བརྒྱད་པ་དེ་བཞིན། ཧྥ་རན་སིའི་རྒྱལ་ས་པེ་རིས་རྫོང་12ཁོངས་སུ་ཡོད་པའི་ཝོར་མ་ཟད་ནང་པའི་ལྷ་ཁང་དུ་ཚོགས་ཡོད་པ་དང་། སྨོན་ལམ་ཚོགས་མགོན་དུ་རིན་སྤུངས་སྤྲུལ་སྐུ་རིན་པོ་ཆེ་མཆོག་དབུ་བཞུགས་མཛད་ཡོད་འདུག། དེ་ཡང་ཧྥ་རན་སི་བཀའ་བརྒྱུད་སྨོན་ལམ་ཆེན་མོ་བྱུང་རིམ་དང་འབྲེལ་བའི་རིན་སྤུངས་སྤྲུལ་སྐུ་རིན་པོ་ཆེ་མཆོག་ལ་བཅར་འདྲི་ཞུས་པའི་སྐབས་གསུངས་དོན། འདི་སྤྱིར་བཏང་བཀའ་བརྒྱུད་སྨོན་ལམ་ཟེར་མཁན་དེ་རེད། དེ་ནས་སྤྱིར་བཏང་ད་བཀའ་བརྒྱུད་སྨོན་ལམ་གཙོ་བོ་དེ་རྒྱ་གར་ཚོགས་ཀྱི་ཡོད་རེད་བ། རྡོ་རྗེ་གདན་ལ་ཚོགས་ཀྱི་ཡོད་རེད། དེ་ནས་དེ་ད་ཧ་ལམ་ད་38ཙམ་དེ་མ་ཚོགས་ཚར་རེད། དེ་སྔོན་མ་སྐྱབས་རྗེ་ཀ་ལུ་རིན་པོ་ཆེ་དེ་ཀ་ལུ་རིན་པོ་ཆེ་དེ་ཁོང་འདི་དགོན་པ་དེ་རྒྱག་མཁན་དེ་རེད་བ་ལ། ཁོང་སྐྱབས་རྗེ་ཀ་ལུ་རིན་པོ་ཆེ་སྔོན་མ་དེ། དེ་གི་དབུ་བརྩམས་ནས་དེ་ནས་རྡོ་རྗེ་གདན་ལ་ལོ་རྟག་པར་ལ་ཅིག་ཚོགས་ཀྱི་ཡོད་རེད། དེ་ནས་དེ་ད་ཀརྨ་པ་17པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་རྒྱ་གར་ལ་ཕེབས་ནས་དེ་ནས་དེ་བཀའ་བརྒྱུད་སྨོན་ལམ་དེ་དཔེ་ཚགས་ཚུད་པོ་དང་གྲ་འགྲིག་པོ་ཞེ་པོ་ཅིག་བྱུང་རེད་བ། དེ་ནས་དེ་བྱས་ནས་ད་དེ་དེ་ནས་རྡོ་རྗེ་གདན་གཅིག་པོ་ལ་མ་ཡིན་པ། དེ་ནས་བལ་ཡུལ་དང་ད་དེ་ནས་ཐའེ་ཝན་དང་ཧོང་ཀོང་དང་ད་དེ་འདྲ་བྱས་ནས་ག་ས་ག་ལ་ཨེ་ཤ་ཡ་ཡིན་ན་འདྲ་ད་དེ་ནས་ཡུ་རོབ་ཨ་མེ་རི་ཀ་ག་ས་ག་ལ་ཚོགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེ་ནས་འདི་བ་ལ་ད་པེ་རི་སི་ལ་ཧྥ་རན་སི་གི་དེ་བཀའ་བརྒྱུད་སྨོན་ལམ་ཚོགས་ད་འདི་ཐེངས་མ་བརྒྱད་པ་རེད། དེ་ནས་ཐེངས་མ་གཅིག་པ་ཀརྨ་གླིང་ཟེར་མཁན་དེ་ཚོགས་འདུག། དེ་ནས་ཐེངས་མ་བདུན་དེ་འདི་བ་ཚོགས་འདུག། དེ་བྱེད་དུས་དེ་ནས་ལོ་རྟག་པར་ཚོགས་ཀྱི་ཡོད་རེད། ད་ཡིན་ན་དེ་ཁ་སང་ཤ་ད་20 དང་21ལ་ལས་བྱུང་ཡོད་མ་རེད། གང་ཡིན་ཟེར་ན་ད་ཀོ་རོ་ན་ཁ་དེ་རེད་བ། ད་དེ་ཚོགས་ཡ་དེ་སྤྱིར་བཏང་འདི་ད་སྤྱིར་བཏང་བཀའ་བརྒྱུད་སྨོན་ལམ་ཟེར་ལབ་ཀྱི་ཡོད་རེད་མ་གཏོགས་དངོས་གནས་ད་འདོན་ཡ་དེ་ཡིན་ཡ་དེ་ད་དང་པོ་ཀརྨ་པ་བདུན་པ་དང་དེ་ཚོ་གི་དུས་ཚོད་ནས་ཅིག་སྨོན་ལམ་ཅིག་བཟོས་འདུག་བ། ཀརྨའི་སྒར་ཟེར་མཁན་ཅིག་སྔོན་མ་བོད་ལ་ཆེན་པོ་ཅིག་ཡོད་ས་རེད། དེ་སྒར་པ་དེ་དེ་ནས་ག་ས་ག་ལ་ཕེབས་ནས་དེ་བཞིན་དེ་ནས་དེ་གི་དེ་ཉི་མ་15ཟེར་དེ་ཚོ་སྔ་དྲོ་ལ་དེ་ནས་སྨོན་ལམ་ཚོགས། ཕྱི་དྲོ་ལ་དེ་ནས་ཌྲ་མ་འདྲ་པོ་ད་ཅིག་ཆོས་ཕྱོགས་ཀྱི་དེ་ནས་ལྟད་མོ་འདྲ་མི་འདྲ་བསྟན་ཡ་བྱས་དེ་ཚོ་འདྲ་མི་འདྲ་ཞེ་དྲག་བཤད་དགོས་ས་རེད། ཤུགས་ཆེན་པོ་རྒྱ་ཆེན་པོ། ད་དེ་ཚོ་དེ་ནས་རྗེས་མ་དེ་ཚེ་བ་ཉམས་ཆེན་ཆེན་ནས་ད་ད་ལྟ་འདི་ཀརྨ་པ་17པ་གི་དེ་ཡ་དེ་ཚེ་སླར་གསོ་བྱས་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་ནས་དེ་གི་སྨོན་ལམ་འདོན་ཡ་དེ་ཚོ་མང་ཆེ་ཤོས་དེ་ད་སྤྱིར་བཏང་ང་ཚོ་ནང་པ་གི་ཆོས་ཀྱི་ཅིག་སྤྱོད་ཡ་ཅིག་ཡོད་རེད་བ། འཛམ་གླིང་ཡོངས་རྫོགས་ལ་ཞི་བདེ་ཡོང་ཡ་ད་དེ་ནས་ད་རྒྱལ་བ་རིན་པོ་ཆེ་གཙོ་བྱས་པའི་གི་དེ་ནས་རིས་མེད་ཀྱི་བླ་ཆེན་དེ་ཚོ་ཚང་མ་ཞབས་པད་བརྟན་ཡ་དང་དེ་ནས་ད་ན་ཚ་མི་འབྱུང་ཡ་དང་ལ་སོགས་པ་ད་དེ་སྨོན་ལམ་དེ་དཔེར་ན་ཉི་མ་གཅིག་ལ་དེ་ནས་འཛམ་གླིང་ཡོངས་རྫོགས་ཀྱི་བདེ་དོན་གྱི་ཆེད་དུ་ཚོགས་ཡ། ཡང་ཉི་མ་གཅིག་ལ་དེ་ནས་གསོན་པོ་དེ་ཚོ་གི་སྐུ་རིམ་ཆེད་དུ་དང་། དེ་ནས་བསམ་ལྷུན་དང་། སྒྲོལ་མ་དང་དེ་ཚོ་འདྲ་མི་འདྲ་དང་བར་ཆད་ལམ་སེལ་དང་དེ་ཚོ་ཚོགས་ཡ། ཡང་ཉི་མ་གཅིག་ལ་མི་ཤི་བོ་དེ་ཚོ་གི་ཆེད་དུ་ལ་ད་བསྔོ་རྒྱུ་གི་སྲོལ་དེ་འདྲ་ཞིག་བྱས་ནས། དེ་ནས་མི་འཁྲུགས་པ་དང་དེ་ཚོ་སྒོ་ནས་བྱང་ཆུབ་དང་དེ་འདྲ་བྱས་དེ་འདྲ་འདྲ་མི་འདྲ་ཡོད་རེད། འདི་པྲོ་གྲམ་དེ་མ་འདྲ་འདྲ་ཉི་མ་རྟག་པར་མ་འདྲ་འདྲ་ཚོགས་ཡ། ད་དེ་ཚོ་བྱས་ནས་དེ་ད་འདི་གཞན་དག་ད་ཕ་རྡོ་རྗེ་གདན་ལ་ཡིན་ན་ཉི་མ་བདུན་ཚོགས་ཀྱི་ཡོད་རེད། ད་འདི་ཚོ་གཞན་དག་ཡིན་ན་ད་ཝིག་ཨེན་ཌི་ཅིག་ཚོགས་ཀྱི་ཡོད་རེད། ད་ད་ལོ་ང་ཚོ་འདི་གཟའ་ཕུར་བུ་དེ་ཆུ་ཊི་རེད་འདུག་བ། གུང་སེང་རེད། དེ་གི་ཉི་མ་བཞི་ལ་ཚོགས་ཡ་བྱུང་སོང་། དེ་དེ་འདྲ་ཞིག་ཚོགས་ཡོད་རེད། ད་དེ་ག་ས་ག་ལ་ཚོགས་ཡོད་རེད། ད་ཨ་མེ་རི་ཀ་ལ་ཡང་ཚོགས་ཡོད་རེད། ད་འཇར་མན་ལ་ཡང་ཚོགས་ཡོད་རེད། ད་ད་ལོ་ནི་སུད་སི་ལ་ཡང་ཚོགས་ཡོད་རེད། དེ་ནས་པོ་ལན་ལ་ཚོགས་ཡོད་རེད། ད་ལོ་མང་པོ་རེད། དེ་ནས་སི་པེན་ལ་ཡང་ཚོགས་ཀྱི་ཡོད་རེད། དེ་འདྲའི་ག་ས་ག་ལ་ཚོགས་ཀྱི་ཡོད་རེད། ཡུ་རོབ་ནང་ལ་ཡང་ཨིང་ལན་ལ་ཡང་ཚོགས་ཀྱི་ཡོད་རེད། དེ་འདྲ་རེད། དེ་ང་ད་འདི་མཚམས་མཚམས་ལ་ཡོང་གི་ཡོད། དེ་སྨོན་ལམ་ཚོགས། དེ་དང་ཕྱོགས་མཚུངས་འདི་ལོའི་ཧྥ་རན་སི་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་བརྒྱད་པ་གོ་སྒྲིག་ཞུ་ཕྱོགས་དང་འབྲེལ་བའི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་དང་གསུང་སྒྱུར་བ་སྐུ་ཞབས་འདམ་ཡས་བྱམས་པ་ལགས་ཀྱིས་ཧྥ་རན་སི་སྐད་ཡིག་ནང་གསུངས་དོན། Là, vous pouvez commencer. Donc en ce moment, pour la huitième fois, sur le sol français, nous faisons le Kagyu Monlam. Alors le Kagyu Monlam, hein, beaucoup savent que c'est commencé au Tibet, puis ravivé en Inde par le précédent Kalu Rinpoche et développé, amené à un très haut niveau de perfection par l'actuel 17e Karmapa, Ogyen Trinley Dorje. Et le souhait de sa sainteté est que les Kagyu Monlam se fassent partout dans le monde. Donc avec une petite équipe de bénévoles, de disciples, nous avons créé une association qui s'appelle Kagyu Monlam France et tous les ans nous organisons le Kagyu Monlam en France. Le but n'est pas forcément de toujours être à Paris, mais nous le faisons en ce moment depuis la, au moins sept éditions à Paris. Lorsque l'on fait un Kagyu Monlam, donc le but principal, c'est de réunir les différentes sanghas, les différents centres bouddhistes Kagyupa et aussi non Kagyupa de France. Parfois nous avons des geshe, parfois nous invitons des Drukpa Kagyu ou des Sakyapa qui peuvent venir. Et là, en ce moment, il y a beaucoup des moines, des moniales et des laïcs qui viennent des différents centres Kagyupa de France. Nous nous réunissons ensemble sous la direction d'un maître que l'on invite, dans les Rinpoche. Là, cette année, nous avons invité pour la cinquième fois Ringu Tulku Rinpoche, mais parfois nous avons d'autres grands maîtres. Nous avons déjà invité Khenpo Tsultrim Rinpoche aussi. Et sous leur direction, nous faisons ensemble des prières, principalement pour la paix intérieure et aussi la paix dans le monde. Nous invitons du Népal ou de l'Inde un maître de chant, un Numze, ainsi qu'un maître pour les tormas de cérémonie, un Choepen. Donc ce sont vraiment deux experts qui connaissent exactement comment on fait avec les mélodies pour le Kagyu Monlam et comment mener à bien le rituel. Donc à la fois, c'est très simple parce que c'est chacun avec son cœur qui fait les prières et en même temps on le fait d'une manière très traditionnelle, en accord avec la lignée qui vient donc, pour ce qui est de l'esprit même, hein, du Bouddha Sakyamuni, et sur la forme aussi, la lignée qui était existante au Tibet, qui a été transmise en Inde et qui est vraiment remise en valeur par l'actuel 17e Karmapa. Donc c'est quelque chose qui est simple, qui nous réjouit tous. Et vraiment, si toutes les personnes qui sont intéressées par prier, partager ensemble, à la fois des temps de prière et aussi des temps d'enseignement, puisque nous avons quatre sessions, deux sessions d'enseignement et deux sessions de Monlam, de prière par jour, tout le monde est bienvenu chaque année pour se joindre à nous.